རྟེན་འབྲེལ་གྱི་ཚུལ་དང་དེ་འདྲ་ཅིག་ཁྱད་པར་ད་འདི་སྦྲུལ་གྱི་ལོ་ནང་ལ་ཨ་ནི་ཅིག་ཚང་མ་བྱ་བ་ལམ་འགྲོ་དང་ཨ་ནི་ཚེ་རིང་ནད་མེད་ཡོང་ཡ་ཆེད་དུ་ལ། དེ་ནས་རྟེན་འབྲེལ་གྱི་ཚུལ་ཞིག་གིས་ངས་འདི་མར་སྡིག་འདྲེ་ཅིག་བཟོ་ན་ཡག་པོ་ཡོད་ཀྱི་རེད་བསམ་པ་དེ་འདྲ་རེད། ད་འདི་སྦྲུལ་དེ་ཤི་གི་སྐད་ཆ་བཤད་སོང་ན་དཔེ་ནང་དོན་གཏིང་ཟབ་པོ་ཅིག་ཆགས་ཡོད་པ་རེད། འདི་ཅི་རེད་ཟེར་ན་སྔ་རབས་ཀྱི་རི་ཧི་མ་ལ་ཡའི་གི་རི་རྒྱུད་ཀྱི་ནང་གི་ད་སྒང་དང་རོང་ཟེར་ཡག་གི་ནང་གི་རོང་གི་རིག་གནས་དང་དཔལ་ཡོན་གྱི་རྟགས་སུ་བྱེད་པ་དེ་འདྲ་ཅིག་རེད། ད་དཔེར་ན་ང་ཚོས་འདིའི་གི་དོན་དེ་ཕྱི་རགས་པ་གི་རྣམ་པ་ངོ་བོ་ཙམ་གྱི་ཐོག་ནས་ག་རེ་རེད་ཟེར་ན་ང་ཚོའི་སྤྱིར་བཏང་གི་སྲོག་ཆགས་སྦྲུལ་ཡོད་རེད་བ། འབུ་སྦྲུལ། དེ་གི་འབུ་སྦྲུལ་གྱི་ཐོག་ནས་ད་ཡོང་བསྡད་པ་ཅིག་རེད། ཡིན་ན་ལས་འདི་གི་རྒྱབ་ལྗོངས་དེ་ལ་ད་རིག་གནས་མང་པོ་ཞིག་ཡོད་པ་རེད། ད་ཡོད་པ་དེ་ཅི་རེད་ཟེར་ན་དཔེར་ན་ང་ཚོའི་སྒང་པ་བོད་ཟེར་བ་ར་སྒང་པ་དེ་གི་རིག་གནས་དེ་དང་རོང་གི་རིག་གནས་གཉིས་ཡོད་པ་རེད། ད་དངོས་གནས་སྤྱིར་བཏང་བྱས་སོང་ན་ད་སྒང་པ་གི་རིག་གནས་ཀྱི་རིག་གནས་དང་དཔལ་ཡོན་གྱི་རྟགས་སུ་བྱས་པ་དེ་ཞ་རྗེས་ཀྱི་ཁྱུང་རེད། ད་མཁར་ལྡིང་གི་ཁྱུང་དེ་རེད་བ། དེ་ནས་ད་ལྟ་ང་ཚོ་ལ་ཤུགས་རྐྱེན་ཐེབས་པའི་གི་སྒང་པ་དང་རོང་གི་གནས་སྟངས་དེ་ག་རེ་རེད་ཟེར་ན་སྒང་པ་ཁྱུང་གི་རིག་གནས་དེ་གི་རོང་གི་སྦྲུལ་གྱི་རིག་གནས་དེ་འཛིན་བསྡད་པ་དང་ཏོག་ཙམ་ཅིག་མར་ང་ཚོ་ཡིན་ན་ད་ཅིག་དམ་དུ་འཛིན་བསྡད་པའི་གི་གནས་ཚུལ་ཅིག་ཆགས་ཡོད་པ་དེ་འདྲ་ཅིག་རེད། དེ་ལ་ང་ཚོས་དཔེར་ན་ང་ཚོས་ད་ལེ་ཚན་མང་པོ་ནང་ལ་ཧ་གོ་བསྡད་པ་དེ་འདྲ་རེད་བ། ད་ནང་པའི་གི་བཤད་སྲོལ་གཙོ་བོ་བཞག་བྱས་པ་ཡིན་ན་དེ་འདྲ་ཅིག་ཡོད་རེད། དེ་གཙོ་བོ་ཅི་རེད་ཟེར་ན་ཨ་ནི་ཕྱག་ན་རྡོ་རྗེ་དང་ཀླུ་གི་བར་གྱི་འབྲེལ་བ་གྲུབ་སྟངས་ཀྱི་ཐོག་ནས་ཨ་ནི་བྱ་ཁྱུང་གར་གྲགས་པ་ཕེབས་ནས་སྦྲུལ་འདུལ་བ་དང་ཀླུ་འདུལ་བ་ཟེར་གི་རེད་བ། དེ་རེད། དེ་ཡིན་དུས་འདི་གི་ནང་ག་རེ་རེད་ཟེར་ན་ད་དཔེར་ན་ངས་འདི་སྦྲུལ་ཟེར་ཡ་འདི་བཤད་པའི་སྐབས་སུ་སྦྲུལ་འདི་ལ་སྔ་རབས་ཀྱི་ཆེས་གདོད་མའི་སྐབས་སུ་གདོད་ཆགས་པ་ལ་རིང་གི་རོང་གི་རིག་གནས་དེ་དང་འབྲེལ་བ་ཡོད་པ་གཅིག་ཡོད་རེད། དེ་ནས་ཀླུ་གི་དེ་རིག་གནས་དང་འབྲེལ་བ་ཡོད་པ་གཅིག་ཡོད་རེད། ཀླུ་གི་སྦྲུལ་གདེངས་ཀ་ཅན་ཟེར་དེ་ད་ཀླུ་གི་འབྲེལ་བ། དེ་ཡིན་ཙང་ན་ཁོ་ང་ཚོས་དཔེར་ན་སྦྲུལ་ཟེར་ཡ་དེ་ཀླུ་ཆེན་བརྒྱད་ཀྱིས་མཚོན་པ་ཡིན་པའི་རྒྱུ་མཚན་གཅིག་གིས་སྦྲུལ་ཟེར་ཡ་དེ་གྲངས་ཀ་ངོ་བོ་ལ་སྦྱར་སོང་ན་གྲངས་ཀ་བརྒྱད་འདྲ་བོ་དེ་འདྲའི་ལ་ངོས་འཛིན་བྱེད་ཐུབ་ཀྱི་རེད། ཀླུ་ཆེན་བརྒྱད་དེ་འདྲའི་གི་ཡོད་པ་རེད། ད་གཙོ་བོ་ཅི་རེད་ཟེར་ན་འདི་གི་ནང་ལ་སྦྲུལ་ཟེར་རྒྱུ་དེ་ལ་གཙོ་བོ་འདི་གི་བཤད་སྲོལ་དེ་འདི་ནང་ལ་གསང་བ་བསམ་གྱིས་མི་ཁྱབ་པ་ཅིག་ཡོད་རེད། དེ་ཡིན་ཙང་ན་ང་ཚོའི་གི་སྒང་པ་གི་དཔལ་ཡོན་གྱིས་མཚོན་པའི་གི་ད་ལྟ་གི་ང་ཚོའི་གཙོ་ཆུང་གི་བྱས་པའི་གི་རིག་གནས་དེ་གི་འདི་གི་སྦྲུལ་ཟེར་ཡ་དེ་དབང་དུ་འདུ་བ་ཡིན་ཙང་ན་ང་ཚོའི་ཀླུ་དབང་དུ་འདུ་ཟེར་གི་ར། ས་ལ་ད་ལྷ་ཞབས་ཀྱུ་ལྷུ། ད་འདི་ས་ལ་འདི་ཞབས་ཀྱུ་འདུ་བ་དེ་ཀླུ་ཟེར་ཡ་དེ་འདུལ་བ་རེད་ཟེར་ཏེ་ཀླུ་ཟེར་བ་དེ་འདུལ་བ་རེད་ཟེར་ནས་དེ་བཤད་དེ་གི། ད་གཙོ་བོ་ཅི་རེད་ཟེར་ན་རྒྱ་མཚོ་ཆེན་པོ། ཆུ་བོ་ཆེན་པོ། རོང་ཆེན་པོ། གཙང་པོ་ཆེན་པོ་དེ་འདྲའི་གི་ནས་རིམ་པ་དར་བསྡད་པའི་གི་རིག་གནས་དཔལ་ཡོན་རྒྱ་ཆེན་པོ་ཞིག་ཡོད་པ་རེད། དེ་ལ་ད་ང་ཚོའི་གདོད་ཀྱི་རིག་གནས་ཟེར་ན་འདྲ། ཀླུ་གི་རིག་གནས་ཀླུ་ཟེར་ན་འདྲ། གང་ལྟར་ཀྱང་ཆུ་གནས་ཀྱི་རིགས་སུ་གྱུར་པ་དེ་འདྲ་ལ་གཙོ་བོ་གི་རྟགས་སུ་གྱུར་པ་དེ་སྦྲུལ་གྱི་རྟགས་སུ་གྱུར་པ་ཡོད་རེད། དེ་ནས་ཡང་སྐབས་རེ་སྐབས་རེ་སྦལ་པ་གི་རྟགས་སུ་གྱུར་པ་དེ་འདྲ་ཅིག་གི་ཡོང་སྟེ། སྐབས་རེ་སྐབས་རེ་རུས་སྦལ་གྱི་རྟགས་སུ་གྱུར་པ་དེ་འདྲ་ཡོང་གི་ཡོད་པ་རེད། ད་དེ་ཚོ་ཅི་རེད་ཟེར་ན་ཆུ་གནས་ཀྱི་རིགས་སུ་གྱུར་པ་གི་དེ་འདྲ་རེད། ད་ངས་དེ་རིང་འདི་སྦྲུལ་ཟེར་ཡ་དེ་གི་འདི་ལ་སྡིག་འདྲེ་ཅིག་བརྒྱབ་པའི་སྐབས་སུ་ངས་ག་རེ་བཤད་དགོས་རེད་ཟེར་ན། འདི་སྦྲུལ་ཟེར་ཡ་འདི་གི་འདི་ལ་སྡིག་འདྲེ་བརྒྱབ་པ་དེ་བོད་སྤྱིར་བཏང་བོད་ཀྱི་ཡི་གེ་ཚང་མ་དེ་ལ་སྡིག་འདྲེ་བརྒྱབ་པ་དེ་གལ་ཆེན་པོ་རེད། ང་ཚོ་ཡིག་དཀར་ནག་གཉིས་ཡོད་རེད། ཡིག་དཀར་ནག་གཉིས་ཀྱི་ནང་དོན་མཚོན་བྱེད་འདྲ་བོ་དེ་དཔེར་ན་ང་ཚོ་གི་བརྡ་སྤྲོད་ཀྱི་རྣམ་གཞག་གི་ཐོག་ནས་མཚོན་བྱས་ན། ད་ཕ་རོལ་པོ་བརྡ་སྤྲོད་ཡ་དེ་ལ་ནང་དོན་གཅིག་པ་འདྲ་བོ་ཞིག་ཡོང་བསྡད་ཀྱི་རེད། རེད་དེ་ལས་འདིའི་གི་རྟགས་སུ་བྱེད་པ་དང་ཨ་ནི་ཕྱག་རྒྱ་དང་མཚན་མ་གི་རྣམ་གྲངས་ཅི་སོང་ན་འདི་གཉིས་ཀྱི་ནང་དོན་དེ་ཡིག་དཀར་ནག་གཉིས་ཀྱི་ནང་དོན་དེ་ཡང་སྐབས་རེ་སྐབས་རེ་ཅིག་ལམ་ཁ་ཁ་ཁ་ནས་འབྲེལ་བ་བྱེད་དགོས་པ་ལྟ་བུ། ཡི་གེ་རྣམ་པ་ཕལ་ཆེར་རྣམ་པ་གཉིས་ཨ་ཡིན་བསམ་པ་ན་དེ་འདྲའི་གི་ནང་དོན་ཅིག་ག་ཡོང་བསྡད་པ་རེད། དེ་ཡིན་ཙང་ན་འདི་གཉིས་ལ་གཅིག་ལ་གཅིག་འབྲེལ་ནས་འགྲེལ་བཤད་རྒྱག་སོང་ན་གཅིག་གིས་གཅིག་དེ་ལ་འབྲེལ་ཐུབ་ཀྱི་རེད། དཔེར་ན་ང་ཚོའི་གི་དབུ་མེད་ཟེར་ཡ་ཅིག་ཡོད་རེད་བ། ད་ང་ཚོ་ཡིག་ནག་དེ་ཡིག་ནག་གི་སྐབས་སྐབས་རེ་ཡིག་ནག་གི་ནང་དོན་བྱས་ནས། དབུ་ཅན་ལ་ཕར་གྲོགས་སུ་བྱས་སོང་ན་དབུ་ཅན་དེ་ལས་སླ་པོ། དབུ་ཅན་གྱི་ཡང་དབུ་མེད་ལ་ཚུར་གྲོགས་སུ་བྱས་པ་དེ་འདྲས་ཡོང་གི་རེད་བ། ད་དེ་ང་ཚོས་ན་དཀར་ནག་གཉིས་དེ་ཕན་ཚུན་འབྲེལ་ལུགས་ཀྱི་ཐོག་ནས་ད་གནམ་ས་ཁ་སྤྲོད་འདྲ་བོ་བྱས་སོང་ན་ང་ཚོ་ལ་སྟབས་བདེ་ཅིག་སླེབས་བསྡད་ཀྱི་རེད། ད་དེ་རིང་གི་ངས་འདི་སྡིག་འདྲེ་རྒྱག་ལུགས་དེ་ག་རེ་ཟེར་ན། ངས་ག་རེ་བཤད་དགོས་རེད་ཟེར། ད་འདི་སྦྲུལ་ཟེར་ཡ་ཅིག་ཡོང་བསྡད་ཀྱི་རེད་བ། ད་འདི་སྦྲུལ་ཟེར་ཡ་དེ་སྤྱིར་བཏང་གི་སྦྲུལ་ཟེར་ཡ་དེ་ཁ་སྐད་ནང་ལ་སྦྲུལ་ཟེར་གི་རེད་ལ། སྦུལ་ཟེར་གི་རེད་ལ། སྦི་ཟེར་གི་རེད་ལ། སི་ཟེར་གི་རེད་ལ། ད་དེ་འདྲའི་གི་ཟེར་སྲོལ་མང་པོ་ཞིག་ཡོད་པ་རེད། ང་ཚོའི་ཁ་སྐད་ཀྱི་ནང་ལ་འདི་གི་འབོད་སྟངས་ཀྱི་ནང་ལ། ད་གཙོ་བོ་འདི་ཅི་རེད་ཟེར་ན། འདིའི་གི་སྦྲུལ་ཟེར་ཡ་འདི་ལ་དུག་སྦྲུལ་ཟེར་ཡ་ཅིག་ཡོད་པ་རེད། དུག་གི་རྣམ་པ་གཙོ་བོ་བྱས་པའི་གི། དེ་ནས་ཨ་ནི་སྨན་སྦྲུལ་ཟེར་ཡ་ཅིག་ཡོད་པ་རེད། ཁོ་རང་གི་ད་ཅིག་གི་ཅི་ཟེར་གི་རེད། ང་ཚོས་ན་ཁོ་རང་གི་ད་དེ་ནུས་པ་གི་ཐོག་ནས་བཤད་ཡོང་དགོས་རེད་བ། ང་ཚོས་གི་ནུས་པ་གི་བཞག་སྟངས་གི་ཐོག་ནས་བཤད་ཡོང་ན་དེ་འདྲ་ཡོད་པ་རེད། དེ་ནས་སྦྲུལ་དེ་ཆེན་པོ་ཆེན་པོ་རང་རྐྱང་གི་སྦྲུལ་ཟེར་ཡ་འདྲ་པོ། ཆུང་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 དེ་འདྲ་ཡོད་པ་རེད། དེ་ནས་ཡང་ཁོ་རང་ས་ཆུ་མེ་རླུང་ལ་ཐོབ་པའི་སྦྲུལ་དེ་འདྲ་ཡོད་པ་རེད། ད་དེ་ཡིན་ཙང་ན་སྦྲུལ་དེ་ལ་རྭ་ཡོད་མཁན། སྦྲུལ་མགོ་ལེབ་ཅན། སྦྲུལ་མགོ་ལོག་ཅན། སྦྲུལ་ལ་མགོ་མང་པོ་ཡོད་དེ་ངས་དེ་འདྲ་ད་མང་པོ་ཅིག་ཡོང་བསྡད་ཡོད་རེད་ཚོ་སྦྲུལ་དེ། དེ་ཡིན་ཙང་ན་ང་ཚོའི་གི་སྦྲུལ་དེ་ཅི་རེད་ཟེར་ན། ང་ཚོའི་ཆོས་ལུགས་ཀྱི་ནང་གི་ནི་བེད་སྤྱོད་བཏང་པའི་སྐབས་སུ་སྦྲུལ་འདི་དཔེ་མི་སྲིད་པའི་མང་པོ་ཅིག་བེད་སྤྱོད་བཏང་དགོས་ཀྱི་རེད། དེ་ག་རེ་རེད་ཟེར་ན། སྦྲུལ་དང་ང་ཚོའི་ནང་རྟོགས་པ་ཟེར་ཡ་ཅིག་སྐྱེ་ཡ་གི་དེ་འདྲའི་གི་རྩལ་ཅིག་ཡོད་ར། ང་ཚོའི་གི་ཐབས་རྩལ་ཅིག་ཡོད་ར། དེ་དང་འབྲེལ་བ་ཡོད་པ་ཞིག་དེ་ཡིན་པའི་རྒྱུ་མཚན་ཅིག་གིས་འདི་གི་སྦྲུལ་དང་ ང་ཚོ་ན་ད་མགོན་པོ་ཀླུ་སྒྲུབ་ཀྱི་ཀླུ་ཡུལ་ནས་ལ་འབུམ་གདན་འདྲེན་ཞུས་ཟེར་ཡ་འདྲ་བོ་འདི་ཨ་ནི་སྦྲུལ་གྱི་རྣམ་གཞག་བཀོད་སྟངས་དེ་དང་འབྲེལ་བ་ཡོད་པ་རེད། དེ་ཡིན་ཙང་ན་སྦྲུལ་གྱི་ནང་ལ་གསང་བ་བསམ་གྱིས་མ་ད་དེ་དཔེ་མི་སྲིད་པའི་གི་ནང་དོན་ལྗིད་པོ་ཞིག་རེད། ད་འདི་ངས་ལེ་ཚན་མང་པོ་ཞིག་གི་ཐོག་ནས་ཡིག་ཐོག་ནས་ད་འགྲེལ་བཤད་བརྒྱབ་པ་ཡོད་པ་ལྟ་བུ་དེ་འདྲ་ཅིག་རེད། ཨ་ནི་གྲོགས་པོ་ཁ་ཤས་ཀྱིས་དེ་ལྟ་བསམ་གྱི་ཡོད་ན། ཨ་ནི་ཅིག་གཏོར་བཤིག་གི་གསང་བ་ཟེར་ཡག་འདྲ་པོ་དང་། བྲང་འགྲོ་གི་གསང་བ་ཟེར་ཡག་འདྲ་པོ། ད་ང་ཚོ་རྐང་སྦས་ཀྱི་གསང་བ་འདྲ་པོ། ད་ལྕེ་གཉིས་པ་ཟེར་ཡག་འདྲ་པོ། དུག་འཛིན་གྱི་གསང་བ་ཟེར་བ་དེ་མང་པོ་ཡོད་རེད་བ། དེ་གི་ཚང་མ་དེ་སྦྲུལ་གྱི་གསང་བ་ཟེར་དེ་རེད། ད་དེ་ངས་རྩོམ་མང་པོ་ཅིག་བྲིས་ཚར་བ་དེ་འདྲ་རེད། ད་དེ་བྲི་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན། སྔ་རོལ་གདོད་མའི་གི་ང་ཚོའི་གི་རིག་གཞུང་གི་གནས་སྟངས་དེ་དང་དཔལ་ཡོན་གྱི་འགྲོ་ལུགས་ཅིག་ཤེས་དགོས་ན། ངེས་པར་དུ་སྦྲུལ་ཟེར་ཡག་དེ་དང་། སྦྲུལ་གྱི་རྒྱབ་ལྗོངས་ཀྱི་རིག་གནས་དེ་དང་། སྦྲུལ་ཁོ་རང་ལ་གནས་པའི་གསང་བ་བསམ་གྱིས་མི་ཁྱབ་པའི་ཆ་དེ་ཤེས་དགོས་ཀྱི་རེད་ཟེར་དེ་ཟེར་གྱི་རེད། ཨོ་དེ་ཡིན་པའི་རྒྱུ་མཚན་གཅིག་གིས་དཔེར་ན་སྔ་རོལ་གྱི་དཔེར་ན་བཤད་སྲོལ་མང་པོ་གི་ཧི་མ་ལ་ཡའི་ལྷོ་གི་དེ་ཚོ་བཤད་སྲོལ་ནང་ལ་འཇིག་རྟེན་གྱི་ཁམས་དེ་སྦྲུལ་གྱི་འཁོར་ལོ་ཞིག་གི་ནང་ལ་བསྡད་ཡོད་པ་རེད། སྦྲུལ་དེ་ཁོ་རང་གི་ཁ་དེ་གི་ཁོ་རང་གི་རྔ་མ་དེ་ཟིན་ནས་ཨེ་ནི་དེའི་གི་བར་སྟོང་གི་ནང་ལ་འཇིག་རྟེན་དེ་ཆགས་ཡོད་པ་རེད་ཟེར་ཡག་འདྲ་པོ་གི་བཤད་སྲོལ་ཡོང་གི་རེད། དེ་ནི་སྦྲུལ་གྱི་འཁོར་ལོ་དེ་ལ་ང་ཚོ་འཆི་བ་ཅན་ཟེར་གི་རེད། སྦྲུལ་གྱི་འཁོར་ལོ་དེ་ལ་བརྟེན་ནས་ད་འཇིག་རྟེན་ཐམས་ཅད་དེ་སྦྲུལ་གྱི་འཁོར་ལོ་ཅིག་ལ་ཆགས་ནས་བསྡད་ཡོད་པ་ལྟ་བུ་དེ་འདྲ་རེད་ཟེར་བཤད་ཀྱི་ཡོད་རེད། དེ་ལྟོས་ཕྱིར་ཟེར་ན་སྤྱིར་བཏང་ང་ཚོའི་གི་མིའི་གི་ལུས་པོ་གི་ཐོག་ལ་ཚུར་རྒྱག་བཞག་ན། མི་གི་ལུས་པོ་དེ་ལ་ང་ཚོ་ཚེ་དང་སྲོག་ཟེར་ཡ་ཅིག་ཡོད་རེད། སྲོག་ཟེར་ཡ་འདྲ་པོ་ཅིག་ང་ཚོ་སྲོག་གི་ཀ་བ་ཟེར་དེ་ང་ཚོའི་ནི་ལུས་པོ་གི་ཐོག་གི་ང་ཚོའི་ནི་རྩ་གི་ཁོ་རང་གི་ད་འགྲོ་སྟངས་ཅིག་ཡོད་རེད། ཀ་བ་གི་བཟོ་ལྟ་བྱས་པའི་གི་ད་དཔེར་ན་ང་ཚོའི་ནི་ད་ལྟ་རྩ་དབུ་མ་ཟེར་ཡ་མང་ཆེ་བ་དེ་ཟེར། སྤྱིར་བཏང་ང་ཚོའི་ནི་སྲོག་གི་ཀ་བ་ཟེར་ཡ་ཅིག་ལུས་པོ་གི་ཐོག་ལ་ཀ་བ་འདྲ་པོ་གི་བཟོ་ལྟ་ཅིག་ཡོད་རེད་ཟེར། ད་ང་ཚོ་དེ་ལ་ཅི་རེད་ན་ཚེ་ཐག་གི་སྦྲུལ་གྱི་འཁོར་ལོ་ཟེར་དེ་སྦྲུལ་དེ་གི་དེ་ལ་དཀྲིས་ཀ་རྒྱག་ནས་འགྲོ་བསྡད་པ་དེ་ཡོད་རེད། དེ་ཅི་རེད་ཟེར་ན་སྔ་རོལ་ཆེས་གདོད་མའི་སྐབས་སུ་གསོ་བ་རིག་པའི་ནང་དོན་མཚོན་བྱེད་ཡོད་དགོས་ན་འདྲ། ད་མི་ཞིག་ཨེ་ནི་ཅིག་ཚེ་དང་སྲོག་གཉིས་ཀ་ལས་ཐར་ནས། ད་ང་ཚོ་འཆི་མེད་ཚེ་ཡི་རིལ་བུ་ཐོབ་ཡ་ལ་སོགས་པ་དང་ཅིག་ང་ཚོའི་ནི་ད་ཅིག་ཚེ་དང་ཅིག་སྲོག་ཟེར་ཡ་དེ་གཡུང་དྲུང་ལྟར་དུ་གནས་པ་ལ་སོགས་པ་ཡང་སྦྲུལ་དེ་ལ་འབྲེལ་བ་ཅིག་ཡོད་པ། དེ་ལྟོས་ང་ཚོ་ཡོ་ག་གི་དེ་འདྲའི་གི་རྣམ་གཞག་ནང་མི་གི་ལུས་པོ་གི་གནས་དེ་ལ་ཡང་སྲོག་གི་ཀ་བ་སོ་སོ་ཡར་དྲང་པོ་བྱས་ཏེ་བསྡད་པའི་སྐབས་སུ་ནི། ཁོག་སྨད་དེ་ནས་ཡར་སྦྲུལ་གྱིས་ཡར་ཁོག་པ་ནང་ལངས་ནས་དེ་ནས་སྲོག་གི་ཀ་བ་ལ་དཀྲིས་ཀ་རྒྱབ་བྱས་ནས་ཡར་ང་ཚོ་ཡིན་ན་ད་ཡར་ཐོད་ཁ་ཧེ་ང་ཚོ་ནི་སྤྱི་བོ་ནས་ཡར་འགྲོ་ཡ་ཅིག་གི་རྣམ་གཞག་ཅིག་བྱེད་སྲོལ་ཡོད་པ་རེད། འོ་ད་དེ་འདྲ་རེད། ད་དེ་འདྲའི་སྐོར་མང་པོ་ཞིག་ཡོད་པ་རེད། ད་དེ་དེ་ལྟོས་ཕྱིར་ཟེར་ན་དཔེར་ན་ང་ཚོ་མགོན་པོ་ཀླུ་སྒྲུབ་ཀྱི་འབུམ་གདན་འདྲེན་ཞུ་ས་དེ་ཀླུ་ཡུལ་ནས་གདན་འདྲེན་ཞུས་པ་རེད། དེ་ནས་དེ་མིན་རྒྱུ་མཚན་ཅིག་གིས་དཔེར་ན་ང་ཚོ་ཀླུ་སྒྲུབ་ཟེར་ཡ་གི་ཀླུ་ཟེར་ཡ་དེ། དཔེར་ན་མགོན་པོ་ཀླུ་སྒྲུབ་དུ་ཕེབས་པའི་སྐབས་སུ་ནི་སྦྲུལ་མང་པོ་ཞིག་གི་གདན་དཀར་ཅན་སྦྲུལ་བདུན་གྱི་གདན་དཀར་ཡོད་པ་དེ་འདྲ་ཡོད་པ། དེ་ནས་ཀླུ་ཡུལ་ནས་ཡར་འབུམ་གདན་འདྲེན་བྱས་ཏེ་ད་འདི་ཚོ་ཚང་མ་འབྲེལ་བ་ཡོད་པ་ཅིག་ཆགས་ཡོང་གི་རེད། ད་དེ་ཚོ་ཡང་གཏིང་ཟབ་པོ་ཅིག་རེད། ད་སྦྲུལ་ཟེར་ཡ་དེ་ཕྱོགས་མང་པོ་ཅིག་ནས་ང་ཚོས་ན་ད་བསམ་བློ་བཏང་ནས་ཞིབ་འཇུག་བྱེད་དགོས་པའི་གནས་ཚུལ་ཆགས་ཡོད་པ་རེད། ད་ངས་འདི་གདན་འདྲེན་བྱས་པའི་རྒྱུ་མཚན་གཙོ་བོ་ག་རེ་ཟེར་ན་འདི་གི་སྦྲུལ་ཟེར་ཡ་གི་ཡི་གེ་དེ་ཁྱད་མཚར་ཅིག་ཡོད་རེད། ཁྱད་མཚར་ཡིན་ལུགས་ག་རེ་ཟེར་ན་འདི་གྲངས་ཀ་མང་པོ་ཅིག་ལས་གྲུབ་པ་རེད། དཔེར་ན་ང་ཚོས་དབུ་མེད་ཀྱི་གྲངས་ཀ་འདྲ་པོ་བཟོ་བའི་སྐབས་སུ་ལ་ད། གྲངས་ཀ་ད་ངས་ཨེ་འདྲ་བཟོ་བྱས་ན་གྲངས་ཀ་ལྔ་ཅིག་བཏོན་ཡོང་དགོས་རེད། ཀླད་ཀོར་ཅིག་བཏོན་ཡོང་དགོས་རེད། གྲངས་ཀ་བརྒྱད་ཅིག་བཏོན་ཡོང་གི་འདུག་འདི་ནང་ལ་གྲངས་ཀ་བདུན་ཅིག་བཏོན་ཡོང་གི་འདུག་ད་འདི་ཅི་རེད་ཟེར་ན། གྲངས་ཀ་ལྔ་ཀླད་ཀོར་བརྒྱད་ཅིག་དང་བདུན་ཅིག་བཏོན་ཡོང་གི་འདུག་ད་འདི་ང་ཚོའི་གི་སྦྲུལ་ཟེར་ཡག་གི་ཡི་གེ་འདི། དབུ་ཅན་བཟོ་བྱས་ན་ད་ཧ་གོ་གི་མི་འདུག་དབུ་མེད་བཟོ་བྱས་ན་ད་གསལ་པོ་ཧ་གོ་གི་རེད། དེ་ཡིན་དུས་ད་འདི་གི་ཞབས་ལ་ཆུ་ཅིག་ཡོད་རེད་ཟེར་ན་འདི་ཁ་ལ་ཆུ་ཅིག་ཡོད་རེད་ཟེར་ཆུ། ད་འདི་ཆུ་ཅིག་ནི་འདྲ་བཟོ་ན་ཆུ་ཅིག་ཡོད་རེད་ཟེར། ད་དེ་དུས་ཆུ་དེ་ཅི་རེད་ཟེར་ཁོ་རང་གི་ཆུ་གནས་ཀྱི་རིགས་སུ་གྱུར་པ་ཡིན་པའི་བདག་ཉིད་ཅན་དང་གཅིག་ཡང་ན་ང་ཚོའི་ས་ཆུ་མེ་རླུང་གི་ནང་གི་ཕྱིའི་འཇིགས་པ་ཆེན་པོ་མཚོན་གྱི་ཡོད་ན་འདྲ་དེ་རེད། དེ་ནས་ད་གྲངས་ཀ་ཟེར་ན་5887་ཅིག་ཡོད་རེད་བ། ལྔ་ཀླད་ཀོར་བརྒྱད་བདུན་ཅིག་ཡོད། ད་འདི་ཅི་རེད་ཟེར་ན། འདི་སྦྲུལ་གྱི་གསང་བ་འདྲ་བོ་དེ་ཆགས་ཡོང་གི་རེད། སྦྲུལ་གྱི་གསང་བ་ཟེར་རེད། ད་དཔེར་ན་འདི་འདྲའི་བྱས་བྱས་ན་གསལ་པོ་གོ་གི་རེད། ད་ང་ཚོའི་གི་གྲངས་ཀ་བདུན་དེ། ལ་གི་རྣམ་པ་བཟོ་བྱས་ན། ལ་གི་རྣམ་པ་བཟོ་བྱས་ན་ང་ཚོ་དེ་ལྷ་ཅིག་ཡོད་པ་རེད་བ། ད་དེ་འདྲའི་རེད། འགྲོ་སྟངས་དེ་ལྷ་དེ་ཁོ་ར་བདག་ཉིད་ཅན་དེ་གོ་དགོས་པས་ན་གང་ལྟར་ཀྱང་། འདི་གི་གསང་བ་གི་ནང་གི་གྲངས་ཀ་དེ་ལ་ཕབ་བྱས་ན་གྲངས་ཀ་བདུན་གི་ངོ་བོ་ལ་ལོག་འགྲོ་ཡ་འདྲ་བོ་དེ་འདྲ་ཞིག་དེ་ཡིན་ཙ་ན་འདི་གི་འོག་དེ་ན་ཆུ་བོ་ཞིག་ཡོད་པ། ཆུ་བོ་གི་ཁ་ལ་ད་གྲངས་ཀ་ཅིག་ཤར་ཡོང་དགོས་རེད་ཟེར་བ། ད་འདི་གྲངས་ཀ་ཤར་བ་ཅི་རེད་ཟེར་ན་གྲངས་ཀ་འདི་ལ་བརྟེན་ནས་ད་འདི་ན་ག་རེ་བྱེད་དགོས་རེད་ཟེར་ན་ང་ཚོའི་མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་གི་རྣམ་གཞག་གཏན་ལ་ཕབ་པ་དེ་འདི་གྲངས་ཀ་གི་ནང་གི་གསང་བ་ཅིག་རེད་ཟེར། ད་བཤད་སྲོལ་དེ་ཟེར་དགོས་རེད། ད་འབུམ་གི་རྣམ་གཞག་དེ། ད་འདི་ན་ག་རེ་བཤད་ཡོང་འདུག་ཟེར་ན་ང་ཚོའི་ལུས་པོ་གི་ཐོག་གི་ལུས་པོ་གི་གྲུབ་སྟངས་ཅིག་ཡོད་རེད་བ། ང་ཚོའི་ལུས་པོ་གི་གྲུབ་སྟངས་དེ་ལ་ང་ཚོས་ན། དེ་ལ་འབུམ་ཟེར་ཏེ་འབུམ་ཟེར་ཡ་དེ་འབུ་མ་ཟེར་དེ་གི་འདུག་ད་གཙོ་བོ་ཅི་ཞིག་རེད་ཟེར་ན་ལུས་པོ་དེ་འབུ་འདྲ་མིན་སྣ་ཚོགས་ཀྱི་ཕྲ་ཕུང་དེ་འདྲས་ཀྱི་ཡར་ཁྱབ་ནས་སྤུངས་བཞག་པའི་དེ་འདྲས་ཀྱི་ཕུང་པོ་ཞིག་རེད། ད་དེ་གི་ཕུང་པོ་གི་དེ་ལ་ང་ཚོའི་གི་རྣམ་ཤེས་ཀྱི་ཤེས་པ་དེ་ཕུང་པོ་དེ་འདྲས་ཀྱི་ནང་ལ་བསྡད་དགོས་ན་དེ་འདི་གཉིས་བར་གྱི་འབྲེལ་བ་གྲུབ་སྟངས། འདི་གཉིས་བར་གྱི་ཨ་ནི་ཅིག་ང་ཚོས་ན་ད། ཅིག་ང་ཚོ་ཁོ་རང་གཞི་གཅིག་ཏུ་གནས་འགྲོ་བའི་སྐབས་སུ་ལ་ད་ང་ཚོ་ཁང་པ་དང་བདག་པོ་ནང་བཞིན་ཅིག་གནས་འགྲོ་བའི་སྐབས་སུ་འདི་གཉིས་བར་ལ་འབྲེལ་བ་ཅིག་ཆགས་ཡོང་དགོས་རེད་བ། གང་རང་གང་ལྟར་ཞིག་དེ་ཡིན་ཙང་ན། འབྲེལ་བ་གྲུབ་སྟངས་ཅིག་ག་འདྲ་ཡིན་པ། དེ་ནས་ང་ཚོ་གི་འདི་ཕུང་པོ་དེ་འབྲེལ་བ་ག་འདྲ་གྲུབ་ཡོང་གི་ཡོད་པ། ཤེས་པ་དེ་ག་འདྲ་ཞུ་གི་ཡོད་པ་གི་གསང་བ་ཐམས་ཅད་དེ་གྲངས་ཀ་འདི་ནང་ལ་བསྡད་འདུག་ད་འདི་ཡིན་ཙང་ན་ང་ཚོ་ད་གཙོ་བོ་ཅི་རེད་ཟེར་ན་སྦྲུལ་ཟེར་ཡ་དེ་གི་ད་མིང་དེ་མར་ང་ཚོ་རྣམ་གཞག་དེ་མར་གཏན་འབེབས་བྱེད་པའི་སྐབས་སུ་འདི་གྲངས་ཀ་ཅིག་ནང་དོན་འདིར་ཏན་ཏན་གོ་དགོས་ཀྱི་རེད། འདི་གྲངས་ཀ་དེ་གི་གཞི་གཅིག་གི་གྲངས་ཀ་ཁོ་རང་གི་ད་ང་ཚོ་འབྱུང་བཞི་གི་རྟེན་ས་གི་ཕུགས་འདྲ་བོ་དེ་འབྱུང་བ་ཆུ་ལ་འཐམ་འགྲོ་གི་རེད། འབྱུང་བ་ཆུ་ལ་འཐམ་འགྲོ་བ་ལྟ་བུ་དེ་འདྲ་ཅིག་རེད། དེ་ཡིན་ཙང་ན་སྦྲུལ་ཁོ་རང་གི་ལྔ་ཀླད་ཀོར་བརྒྱད་བདུན་ཟེར་ཡ་འདྲ་འདིར་གྲུབ་དུས་ད་འདི་གི་གྲངས་ཀ་འགྲོ་སྟངས་འདི་ལ་བརྟེན་ནས་ད་གྲངས་ཀ་ཁོ་རང་གྲངས་ཀ་གི་རིག་གནས་ཅིག་ཡོད་རེད་བ། ད་གྲངས་ཀ་རིག་གནས་ནང་ལ་ད་དཔེ་མི་སྲིད་པའི་ཕུན་སུམ་ཚོགས་པ་ཤེས་ཡ་ཡོང་བསྡད་ཀྱི་རེད། ང་ཚོ་གི་འདི་གི་རྣམ་གཞག་ནི་དེ་ཡིན་ཙང་ན། ད་གཙོ་བོ་ཅི་རེད་ཟེར་ན་ང་ཚོ་འདི་ཧ་གོ་དགོས་ཀྱི་འདུག་དེ་ཡིན་དུས་ད་འདི་ཧ་གོ་སོང་ན་སྦྲུལ་དེ་ཧ་གོ་ན་དེ་ནི་སྦྲུལ་དང་ལྟོས་པའི་གི་རང་གི་དཔལ་ཡོན་སྔ་རབས་སྐབས་སུ་གི་སྟོད་ཆགས་པ་ལ་རིང་ལ་སོགས་པའི་ལྟོས་པའི་གི་རིག་གནས་མང་པོ་ཞིག་ད་ཧ་གོ་ནས་དེ་ནི་ཅི་རེད་ཟེར་ན་སྔ་རབས་སྐབས་སུ་གི་ཨ་ནི་ཅིག་དུག་བཟོ་སྟངས། ཡང་ན་ང་ཚོ་དུག་ལས་ལྟོས་པའི་གི་སྨན་བཟོ་སྟངས། དེ་ལྟོས་ཀྱི་ཅི་རེད་ཟེར་ན་ཨ་ནི་ལུས་པོ་གི་ཐོག་གི་སྦྲུལ་དེ་དཀྲོག་བྱས་ནས་སོ་སོ་ཐར་ལམ་ཐོབ་ཡ་ལ་སོགས་པའི་གི་རྣམ་གཞག་ཆ་ཚང་དེ་འདི་ནས་ཡོང་བསྡད་ཀྱི་འདུག་དེ་ཡིན་ཙང་ན་ངས་དེ་རིང་ད་འདི་སྦྲུལ་གྱི་ལོ་དེ་ཤར་ཡོང་གི་རེད་བ། སྦྲུལ་གྱི་ལོ་དེ་ཤར་ཡོང་དུས། འདི་གི་ནང་གི་ང་ཚོ་ཅི་རེད་ཟེར་ན། གསང་བ་འདྲ་པོ་ཅིག་ཉུང་ཉུང་ཅིག་ཞུས་བཞག་ན། ད་དེ་ཧང་སང་ཡ་ང་ཚོ་ཅིག་གོ་ཡ་ཡོད་རེད་ཟེར་ན་ནང་དོན་ད་འདི་ནང་ལ་ཅིག་བསམ་བློ་བཏང་ས་མང་པོ་ཅིག་ཡོད། དེ་ཡིན་དུས་ད་ང་ཚོས་ལྔ་ཀླད་ཀོར། ལྔ་ཀླད་ཀོར་བརྒྱད་བདུན་ཅིག་ཡོད། ད་འདི་ང་ཚོ་འཇུག་དགོས་རེད། ད་འདི་ནང་ལ་འཇུག་ནས་ང་ཚོ་གི་ཞིབ་འཇུག་བྱེད་དགོས་རེད། ད་འདི་བསམ་བློ་བཏང་ས་མང་པོ་ཅིག་ཡོད་རེད། ད་ངས་དེ་འདི་རེད་ཟེར་ནས་ཟེར་བཞག་ན་ཁྱད་མཚར་ཅིག་ཡོད་རེད། ཡིན་ན་ང་ཚོ་ཚང་མ་གི་བསམ་བློ་བཏང་ཆོག་ར། སོ་སོ་སོ་གི་བསམ་བློ་བཏང་ས་ཅིག་ཡུལ་ཅིག་ཡོད་པ་རེད། དེ་ཡིན་ཙང་ད་ང་ཚོ་ལ་གྲངས་ཀ་ཅིག་ནས་སྤྲད་ཡོད་པ་རེད། དེ་ཡིན་ཙང་ན་ང་ཚོ་འདི་ལ་ལྟོས་བྱས་ནས་ད་སྦྲུལ་དངོས་གནས་དེ་རྙེད་དགོས་པ་རེད་ཟེར། སྦྲུལ་དངོས་གནས་ཟེར་ཡ་ཅི་རེད་ཟེར་ན་ཁོ་ནུས་པ་ཅིག་རེད་ཟེར་དགོས་ར། ད་དེ་ནུས་པ། ཨེ་ནས་ནུས་པ་དེ་གི་ཁམས་ཆུ་ལ་ཐོབ་པའི་ནུས་པ་དེ་རྙེད་དགོས་རེད། ནུས་པ་དེ་རྙེད་སོང་ན། བྱས་ན་ཚེ་ཐག་ཟེར་ཡ་དེ་གི་ནུས་པ་ཞིག་ནས་ཨེ་ནས་འཆི་མེད་ཚེ་ཡི་རིག་འཛིན་ཟེར་ང་ཚོ་དུས་ཚོད་ཟེར་ཡ་འདྲ་པོ་དང་བར་ཁམས་ཟེར་ཡ་འདྲ་པོ་དེ་འདྲའི་བར་སྟོང་གི་རྣམ་གཞག་དེ་འདི་ལ་བརྟེན་ནས་གསལ་པོ་ཞིག་ཧ་གོ་གི་རེད་ཟེར་ཡ་འདྲ་པོ་དེ་རེད། འོ་དེ་ཡིན་ཙང་ན་ངས་དེ་རིང་འདི་གི་ལེ་ཚན་འདི་བརྒྱུད་བྱས་ནས་གྲོགས་པོ་རྣམས་ལ་སྦྲུལ་གྱི་སྐོར་གྱི་གདན་འདྲེན་བྱེད་སྟངས་དེ་ཏོག་ཙམ་ཞུས་པ་དེ་ལྟོས་ཅི་རེད་ཟེར་ན་ང་ཚོས་ལོ་གསར་པའི་གི་ནང་ལ་བྱ་བ་ལམ་འགྲོ། ཐམས་ཅད་ཀྱི་ནི་ཅིག་ཚེ་རིང་ནད་མེད་ཡོང་བ་གི་སྨོན་ལམ་དང་མཉམ་དུ་སྦྲུལ་ཡིག་ཅིག་ཕུལ་བ་ཡིན། ཨེ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས།